We represent the Ramon Magsaysay Award Foundation. ང་ཚོས་ར་མོན་མཱག་སའི་སའི་གཟེངས་རྟགས་ཐེབས་རྩ་ཁང་གི་སྐུ་ཚབ་བྱས་ནས་ཡོང་བ་ཡིན་ལ། སྤྱི་ལོ་2023གི་ལོར་གཟེངས་རྟགས་འདི་དབུ་འཛུགས་ཀྱིས་ལོ་ངོ་ཧྲིལ་བོ་65འཁོར་བ་གི་དུས་དྲན་ལ་འཁེལ་ཡོད། གོང་ས་མཆོག་གིས་སྤྱི་ལོ་1959གི་ལོར་གཟེངས་རྟགས་འདི་བཞེས་དུས། ལོ་རྒྱུས་ཀྱི་ནང་གཟེངས་རྟགས་འདི་བཞེས་མཁན་དགུང་ལོ་ཆུང་ཤོས་དེ་ཆགས་ཀྱི་ཡོད་ཅིང་། ང་ཚོས་བྱ་དགའ་འདི་བཞེས་མཁན་ཚང་མ་ལ་བསྐྱར་དུ་འབྲེལ་བ་མཐུད་ཀྱི་ཡོད་པ་དང་། དེ་ནི་ང་ཚོས་གཟེངས་རྟགས་འདི་བཞེས་མཁན་གྱི་མི་སྣ་ཁག་གི་མི་ཚེ་དང་གསུང་རྩོམ། སྙིང་སྟོབས་དང་སྤྱི་ཚོགས་ལ་ཞབས་ཞུ། གལ་ཆེ་ཤོས་ཁོང་ཚོ་གི་བརྩེ་སེམས་སོགས་འཁོད་པ་གི་དེབ་ཕྲེང་བདུན་ཡོད་པ་ཧ་ཅང་དམིགས་བསལ་བ་ཟིག་འདོན་གི་ཡོད་པར་བརྟེན། བྱ་དགའ་བཞེས་མཁན་344ཡོད་ཁོངས་ནས་སུམ་ཆ་གཅིག་ཙམ་སྐུ་འཚོ་བཞུགས་གནང་བཞིན་པ་དང་། ང་ཚོའི་གཞོན་སྐྱེས་ཚོས་བྱ་དགའ་འདི་བཞེས་མཁན་ཚོ་སུ་ཡིན་པ་དང་ཁོང་ཚོའི་ཕྱག་རྗེས་ཀྱི་བཞག་ནམ་ཡང་མི་བརྗེད་པར་བྱ་འདོད་ཡོད་པར་བརྟེན། ང་ཚོ་ལ་མཇལ་ཁ་གི་དམིགས་བསལ་གོ་སྐབས་འདི་ཟླ་ཤས་ཀྱི་སྔོན་ནས་གོ་སྒྲིག་གནང་ཡོད་པ་དང་། གོ་སྐབས་འདི་བྱུང་བར་ང་ཚོ་ཧ་ཅང་གི་དགའ་བོ་བྱུང་།